ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངེད་ཀྱིས་11་རེད་བ། 11་མི་ཤེས། ད་ང་ཚོ་ལས་ཀ་དང་འབྲེལ་བའི་ཚིག་དེ་འདྲ་སྦྱངས་རེད་བ། ད་དེ་རིང་ང་ཚོ་ཨ་ནི་ཚིག་12། 13། 14། 15། 16་ལབ་ནས་ལ་ང་ཚོ་ཚིག་ལྔ་སྦྱང་གི་ཡིན་རེད་བ། དང་པོ་12་དེ་ད་电脑། 电脑། 电脑་ལབ་ཟེར་ན་གློག་ཀླད་ལབ་དགོས། གློག་ཀླད། 到了་ལབ་ཟེར་ན་སླེབས་པ་རེད་བ། 到了། 办公室། 办公室་ལབ་ཟེར་ན། 办公室་ལབ་དང་办公室་ལབ་ཡོད་རེད་བ། ང་ཚོ་ལས་ཁུངས་ལབ་རེད་བ། 以后་ལབ་ཟེར་ན་རྗེས་ལ་ལབ། ད་ལས་ཁུངས་ལ་སླེབས་ཚར་བའི་རྗེས་ལ། 我会先把། 我会་ལབ་ཟེར་ན་ངས་བྱེད་ཀྱི་ཡོད་ལབ་ར། 先་ལབ་ཟེར་ན་དང་པོ་རེད་བ། 把电脑་ལབ་ཟེར་ན་གློག་ཀླད། 打开་ལབ་ཟེར་ན་ཁ་ཕྱེ་བ་རེད་བ། ད་ག་ལབ་ཟེར་ན་ང་ཨ་ནི་ད་ག་ལབ་རེད། ལས་ཤག་ནང་སླེབས་ཚར་བའི་རྗེས་ལ་དང་པོ་གློག་ཀླད་ཁ་ཕྱེ་གི་ཡོད་ལབ། ད་དེ་ན་ཚིག་གལ་ཆེན་པོ་དེ་གློག་ཀླད་རེད་བ། དེ་རྗེས་ལ་13་དེ་电子邮件། 电子邮件་ལབ་ཟེར་ན་ཨི་མེལ་ལབ་ཡོད། ད་ང་ཚོ་དེང་སང་མང་ཤོས་ཤོས་ཨི་མེལ་འགྲོ་དགོས་རེད་བ། 电子邮件། 我每天། ང་每天都། ང་ཉི་མ་རྟག་པར་ཞིག་会收到་ལབ་ཟེར་ན་རག་པ་རེད་བ། 许多་ལབ་ཟེར་ན་མང་པོ་རེད་བ། 电子邮件་ལབ་ཟེར་ན་ད་ཡི་གེ་ཨི་མེལ་རེད་བ། ད་ང་ཉི་མ་རྟག་པར་ཞིག་ཨི་མེལ་མང་པོ་ཅིག་རག་གི་འདུག་ལབ། 名片། 名片་ལབ་ཟེར་ན་ནེམ་ཀཱཌ་ལབ། ད་ང་ཚོ་གི་བི་ཛི་ནེ་སི་ཀཱཌ་ལབ་ལབ་ཡིན་ད། 名片། ད་ང་ཚོ་ག་ལབ་རེད། སོ་སོ་གི་མིང་བྲིས། དེ་སྐོར་ལ་སོ་སོ་ཁ་པར་ཨང་གྲངས་དེ་འདྲ་བྲིས་ནས་ཤོག་གུ་ལེབ་ལེབ་ཅིག་སྤྲད་ཀྱི་འདུག་名片་རེད། 名片། ད་ང་ཚོ་གི་名片་ལབ་ཟེར་ན་ང་ཚོ་ཟ་ཁང་དང་དེ་འདྲ་འགྲོ་དུས་སྐབས་སུ་ཁོ་ཚོ་འབྲེལ་བ་བྱེད་ས་གི་ཀཱཌ་སྤྲད་ཀྱི་འདུག་དེ་འདྲ་ཆུང་ཆུང་དེ་ཚོ་ཚང་མ་名片་རེད། 我们། ང་ཚོ། 交换་ལབ་ཟེར་ན་བརྗེ་པོ་རྒྱག་པ། ཅེན་ཇི་ལབ་ར། ཨེགས་ཅེན་ཇི་རེད་བ། 名片吧་ལབ་ཟེར་ན་ད་ལྟ་ནེམ་ཀཱཌ་དེ་འདྲ་འགྲོ་དེ། ང་ཚོ་དེ་ཕར་ཚུར་བརྗེ་པོ་རྒྱག་དགོས་ལབ་ཟེར། ངས་ཁྱོད་རང་ལ་སྤྲད། ཁྱོད་རང་ང་ལ་ཚུར་སྤྲད་དེ་交换་ལབ་ར། གོ་ཚོད་ས། ཨོ་ཁེ། 15་དེ། 文件། 文件་ཡིག་ཆ་ལབ་ར། ཌོ་ཀུ་མེན་ཊི་ལབ་ཡོད། ཡིག་ཆ། ད་ང་ཚོ་ལས་ཀ་ག་འདྲ་ཞིག་བྱེད་པ་ཡིན་ན་ལ་ད་ཡིག་ཆ་དེ་ཚོ་འགོ་ཚུགས་ཡ་ད་ཨ་ནི་电子邮件། ཇི་མེལ་ལབ་ད་ཨི་མེལ་ལབ་ད་电脑་ལབ་ད་ངེས་པར་དུ་ཤེས་དགོས་ཡ་རེད་བ། 文件། ཌོ་ཀུ་མེན་ཊི་ད་ཡིག་ཆ། 你有收到། 你་ལབ་ཟེར་ན་ཁྱོད་རང་། 有收到་ལབ་རག་པ་རེད་བ། 我寄给你的། 寄་ལབ་ཟེར་ན་བཏང་བ། སེན་རེད་བ། 寄给你的文件་ལབ་ཟེར་ན་ཡིག་ཆ། 吗་ལབ་ཟེར་ན་དྲི་བ་རེད་བ། ངས་ཁྱེད་རང་ལ་ཡིག་ཆ་བཏང་བཞག་རྒྱུ་དེ་ཁྱེད་རང་རག་སོང་བས་ལབ། ཁྱེད་རང་ལ་བཏང་བཞག་རྒྱུ་གི་ཡིག་ཆ་དེ་རག་སོང་བས་ལབ། 16་དེ། 打印机་ལབ་ཟེར་ན་ད་ང་ཚོ་ཡིག་ཆ་དང་དེ་ཚོ་གི་པར་སྐྲུན་པར་སློག་རྒྱག་ས་གི་ཅ་ལག་དེ་ལ་打印机་ལབ། 打印机་རེད་བ། པིན་ཊར་ལབ་ད། 打印机་ལབ་ཟེར་ན་ད་པར་སློག་རྒྱག་ས་གི་ཅ་ལག་དེ་ལ་གོ་དགོས་ད། 没有་ལབ་མེད་པ། 纸了་ལབ་ཟེར་ཤོག་གུ་ལབ་དགོས། 打印机没有纸了་ལབ་ཟེར་ན་ནི་པིན་ཊར་བྱེད་ས་དེ་ལ་ཤོག་གུ་མི་འདུག་ལབ་ཟེར་བ། འདི་རེད། ད་ལྟ་ཡང་བསྐྱར་12། 电脑་གློག་ཀླད། 电子邮件་ཨི་མེལ་རེད་བ། 名片་ད་ང་ཚོ་ཀཱཌ་རེད་བ། 文件་ཡིག་ཆ་གི་རིགས་རེད་བ། 打印机་ལབ་ཟེར་ན་ང་ཚོ་ཀོ་པི་ག་རེ་ཕོ་ཊོ་ཀོ་པི་བྱེད་ས་ལབ་ན་འགྲིག་འདུག་དེ་ཚོ་གི་བྱེད་ས་གི་དེ་ལ་མིང་ལ་ང་ཚོ་གི་打印机་ལབ་རེད་བ། འདི་ཡིན། དེ་ཚོ་ངེད་ཀྱི་བོད་ཡིག་ཐོག་ནས་ངས་བཞག་བཞག་གོ། མ་གི་ལ་ཅེན་རྒྱག་ས་ཡོད་རེད་བ། ཚང་མ་སོ་སོ་ངོས་ནས་ལྟ་རོགས་བྱེད། ད་ང་ཚོ་ལས་ཀ་བྱེད་མཁན་ཅིག་ཡིན་ན་ངེས་པར་དུ་ཤེས་དགོས་ཡ་རེད། ད་ང་ཚོ་ག་པར་ལས་ཀ་བྱེད་པ་ཡིན་ན་རེད་བ། རྒྱ་ཡིག་ཐོག་ནས་ལས་ཀ་བྱེད་པ་ཡིན་ན་འདྲ། དེ་ཚོ་ག་ལ་ལས་ཀ་བྱེད་དགོས་ཤེས་དགོས་ཡ་གི་ཁ་སང་1་ནས་11་མི་ཤེས་ང་ཚོ་འགྲོ་ཚར་བ། དེ་རིང་12་ནས་16་རེད་བ། དེ་ཚོ་སྤྱིར་བཏང་གི་ང་ཚོ་ཤེས་དགོས་ཡ་འདི་རིགས་རྐྱང་རྐྱང་རེད། ལགས་སོ། ཐུགས་རྗེ་ཆེ་གནང་།